ཁོང་ཚོ་ཁྱོད་ཀྱི་ཐབ་ཚོང་ནས་ཚང་མ་མྱོང་དུ་མ་མེད་ཚན་པ། ད་བརྙན་ཐུང་གོང་མའི་གི་ནང་ལ་དེ་ནས་བོད་མི་རིགས་དེ་རྒྱ་མི་རིགས་ལས་ཚུར་བྱུང་བ་རེད། ཁོ་ཚོས་གི་སྐད་ཆ་ག་རེ་བཤད་གི་ཡོད་མེད་དང་། དེའི་ཐོག་ནས་ད་ང་ཚོས་གི་ལན་ག་འདྲ་རྒྱག་དགོས་གི་ཡོད་མེད། དེ་ནས་རྒྱ་གར་ནས་ཚུར་བྱུང་བ་རེད་ཟེར་ཁོ་ཚོས་གི་འདོད་ཚུལ་ག་རེ་ཡིན་མེད། དེ་ལ་ང་ཚོའི་ངོས་ནས་ལན་ག་རེ་རྒྱག་དགོས་ཀྱི་ཡོད་མེད། དེའི་སྐོར་དེ་ད་མདོར་བསྡུས་ཙམ་གྱིས། གོང་གི་བརྙན་ཐུང་སྡེ་ཚན་དང་པོ་དེའི་ནང་ལ་རྣམ་པ་ཚོ་མཉམ་བཤད་བྱས་ཟིན་པ་དེ་འདྲ་ཅིག་ཡིན། ད་དེ་རིང་སྡེ་ཚན་གཉིས་པ་འདིའི་ནང་ཡིན་ན། དེ་ནས་བོད་བཙན་པོའི་རྒྱལ་རབས་ཀྱི་སྐབས། བོད་དེ་རྒྱ་ནག་གི་ཆ་ཤས་ཁོངས་རྒྱལ་ཕྲན་ཞིག་གི་ངོ་བོ་ཡོད་རེད་ཟེར་བ་དེ་ལ། ཁོ་ཚོས་ཀྱི་སྒྲུབ་བྱེད་གཙོ་བོ་ག་རེ་བཀོད་ཀྱི་ཡོད་མེད་དང་། དེའི་ཐོག་ལ་ད་ང་ཚོའི་ངོས་ནས་ལན་ག་འདྲ་རྒྱག་གི་ཡོད་མེད། དེ་རྣམ་པ་ཚོ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས། བོད་དེ་བོད་བཙན་པོའི་རྒྱལ་རབས་ཀྱི་སྐབས། བོད་དེ་རྒྱ་ནག་གི་ཆ་ཤས་ཁོངས་རྒྱལ་ཕྲན་ཞིག་གི་ངོ་བོ་ཡོད་རེད་ཟེར་བ་དེ་ལ། ད་གཙོ་བོ་དེ་སྒྲུབ་བྱེད་ཁག་མི་འདྲ་བ་གསུམ་བཞི་ཅིག་བཀོད་ཀྱི་ཡོད་རེད། དེ་ཡིན་དུས་དང་པོ་དེ་ག་རེ་རེད་ཟེར་ན། དེ་ནས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་བློན་པོ་མགར་སྟོང་བཙན། སྐབས་དེ་དུས་ཀྱི་རྒྱ་ནག་གི་གོང་མ་ལ་ཡི་གེ་ཞིག་བྱིན་མཁན་བཏང་རེད། ཡི་གེ་ཕུལ་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་རྒྱ་ནག་གོང་མའི་གི་མངའ་ཁོངས་ཡིན་བསྡད་པའི་གི་ཀན་ལིང་ཡུལ་ཟེར་བ་དེ། རྒྱ་ནག་གོང་མ་ལ་ངོ་ལོག་ནས། རྒྱ་ནག་གོང་མའི་གི་མངའ་ཁོངས་ལ་ལོགས་སུ་ཁོ་ཚོ་དེ་ནས་མཚོ་ཁ་དུ་བསྡད་ཡོང་དུས། རྒྱ་ནག་གོང་མ་དངོས་སུ་དེ་ནས་ཡུལ་དེ་ལ་ཕར་འགྲོ་ནས་ལ། དེ་ནས་ཀན་ལིང་ཡུལ་ཟེར་ཡ་དེ་ཚར་གཅིག་ཚུར་འདི་བཟོ་ནས་སླར་ཡང་ཁོ་ཚོའི་གི་མངའ་ཁོངས་སུ་ཚུར་བཅུག་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས། དེ་འདྲའི་གི་རྒྱལ་ཁའི་གི་རྟེན་འབྲེལ་གི་ཆེད་དུ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་བློན་པོ་མགར་སྟོང་བཙན་ཡི་གེ་ཞིག་བྱིན་མཁན་བཏང་རེད། དེ་ཡིན་དུས་ད་ཡི་གེ་དེའི་ནང་གི་དེ་ནས་དཔེ་དོན་བཞག་སྟངས་ལ་བརྟེན་ནས་ད་ལྟའི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་གི་སྐབས་དེ་དུས་དེ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཁོངས་རྒྱལ་ཕྲན་ཞིག་གི་ངོ་བོ་རེད་ཤག་ཟེར་དེ་གཙོ་བོ་དེ་ཡི་གེ་དེའི་ནང་གི་དེ་ནས་དཔེ་དོན་བཞག་སྟངས་ཀྱི་ཐོག་ནས་ལ་སྐད་ཆ་བཤད་གི་ཡོད་རེད། སྤྱིར་བཏང་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་བློན་པོ་མགར་སྟོང་བཙན་ལ་ཡི་གེ་ཞིག་བྱིན་མཁན་གཏོང་བ་ཞིག་དང་ཡི་གེ་ག་རེ་བྱིན་ཡོད་མེད། ཡི་གེ་ནང་ག་རེ་བྲིས་ཡོད་མེད། དེ་ཚོ་ཚང་མ་དེ་ནས་རྣམ་པ་ཚོ་ལ་ཁ་ཚོ་མཉམ་བཤད་བྱས་པའི་གི་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་གྲགས་ཅན་ཐང་ཡིག་གསར་པ་དང་རྙིང་པ་གཉིས་ཀའི་གི་ནང་ལ་བཀོད་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཡི་གེ་ཏོག་ཙམ་ད་རིང་པོ་འདྲ་བོ་ཡོད་རེད། དེ་སོང་ཙང་དེ་ནས་དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་རེད་ཟེར་ན། ཡི་གེ་དེའི་ནང་ལ་ད་ག་རེ་ལབ་ཡོད་རེད་ཟེར་ན། དེ་ནས་རྒྱ་ནག་གོང་མ་ཁྱེད་རང་ཤུགས་ཀུ་ལི་གི་རྣམ་པ་རྒྱལ་བ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཀན་ལིང་ཡུལ་ཟེར་ཡ་དེ་གནའ་སྔ་མོ་འདི་ཚོ་དེ་རྒྱ་ནག་གི་ཆ་ཤས་རེད། ཡིན་ན་ཡང་ཀན་ལིང་ཡུལ་གྱི་རྒྱ་ནག་གོང་མས་ཁྱེད་རང་གི་བཀའ་ལ་མ་བརྩིས་པ། དེ་འདྲའི་གི་རྒྱ་ནག་གོང་མའི་གི་མངའ་ཁོངས་ལས་ལོགས་སུ་བྱས་ཡོང་དུས་ཁྱེད་རང་དེ་དངོས་སུ་འགྲོ་ནས་ལ་ཡུལ་དེ་ཚར་གཅིག་ཚུར་འདི་བཟོ་ནས་ཆང་ལ་ཕབ་པ་དེ་ལ་དེ་ནས་རྟེན་འབྲེལ་བྱེད་ཀྱི་ཡོད། དེ་ནས་སྤྱིར་བཏང་ཁྱིམ་ཚང་ནང་ལ་ཉར་བའི་གི་བྱ་ངང་པ་དེ། རི་ལ་ཡོད་པའི་གི་ཁྲུང་ཁྲུང་ནང་བཞིན་ནང་ཕོ་སྐྱེ་བའི་གི་ནུས་པ་ཡོད་མ་རེད། ཡིན་ན་ཡང་བྱ་ཡི་རིགས་སུ་གཏོགས་པ་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་། འདིར་དེ་ནི་གསེར་གྱིས་བཟོས་པའི་གི་བྱ་ངང་པ་ཞིག་དེ་ནི་རྒྱ་ནག་གོང་མ་ཁྱེད་རང་ལ་དེ་ནི་རྟེན་འབྲེལ་གྱི་ཆེད་དུ་ད་ལེགས་སྐྱེས་ཕུལ་ཡས་ཟེར་ཡོང་དུས། དེའི་ནང་གི་དཔེ་དོན་བཞག་སྟངས་ལ་བརྟེན་ནས་ད་ལྟའི་རྒྱ་ནག་དེ་ནི་དམར་པོའི་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་གི་དེ་ནི་སྐབས་དེ་དུས་དེ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཁོངས་རྒྱལ་ཕྲན་ཞིག་གི་ངོ་བོ་རེད་ཤག་ཟེར་དེ་གཙོ་བོ་དེ་ཆགས་བསྡད་ཡོད་རེད། དེའི་ནང་གི་ད་དཔེ་དོན་ག་རེ་བཞག་གི་ཡོད་རེད་ཟེར་ན། ཁོ་ཚོས་གི་དཔེ་དོན་བཞག་སྟངས་དེ་ག་རེ་རེད་ཟེར་ན། དེ་ནི་རྒྱ་ནག་གོང་མ་དེ་དེ་ནི་རི་ལ་ཡོད་པའི་གི་བྱ་ངང་པ། དེ་ནི་བོད་དེ་ཁྱིམ་ཚང་ནང་ལ་ཡོད་པའི་གི་བྱ་ངང་པ། དེ་འདྲའི་ཁྱིམ་ཚང་ནང་ལ་ཡོད་པའི་གི་བྱ་ངང་པ་དེ་རི་ལ་ཡོད་པའི་གི་བྱ་ངང་པ་ཡང་ན་ཁྲུང་ཁྲུང་ནང་བཞིན་དེ་འདྲའི་གི་ནང་ཕོ་སྐྱེ་བའི་གི་ནུས་པ་ཡོད་མ་རེད་དེ། བྱ་ཡི་རིགས་སུ་གཏོགས་པ་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་། དེའི་ཐོག་ནས་དེ་ནི་སྐབས་དེ་དུས་བོད་དེ་རྒྱ་ནག་གི་རྒྱལ་ཕྲན་ཞིག་གི་ངོ་བོ་གནས་ཤག་ཟེར་ནས། ད་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཁོང་ཚོས་སྐད་ཆ་དེ་བཤད་གི་ཡོད། ད་དེ་སྒྲུབ་མཁན་ཡིན་ན་བོད་ཀྱི་ནང་གི་ལོ་རྒྱུས་འབྲི་མཁན་བོད་པ་ཡང་རེ་ཟུང་ཅིག་གིས་ད་དེ་འདྲའི་བྲིས་ཡོད་པ་དེ་འདྲ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་དེ་ནས་རྒྱ་ནག་གོང་མའི་གི་སྲས་མོ། དེ་ནས་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་བླངས་པ་དེ་རེད། ད་དེ་ཡིན་ན་དངོས་གནས་སྟངས་རེད། རྒྱ་ནག་དང་བོད་ཀྱི་ལོ་རྒྱུས་ཚང་མའི་ནང་ལ་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་དེ་དངོས་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟའི་རྒྱ་ནག་དམར་པོའི་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས། རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་དེ་ལ་བརྟེན་ནས། དེ་ནས་བཟུང་སྟེ་བོད་དེ་དེ་ནས་རྒྱ་ནག་གི་དེ་ནས་ནང་ཁུལ་ཁྱིམ་ཚང་གཅིག་ཟེར་ན་མི་འདུག་དེ་འདྲའི་གི་ཁྱིམ་ཚང་གཅིག་ཆགས་པ་རེད་ཟེར་ཡ་འདྲ་བོ་ཞིག་དང་། ཡང་མིན་ན་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་དེ་ལ་བརྟེན་ནས། དེ་ནས་རྒྱ་ནག་དང་བོད་གཅིག་གི་དེ་ནས་ཆབ་སྲིད་རིག་གཞུང་གང་ཅིའི་ཐད་ནས་དེ་ནས་ཅིག་ཕན་ཚུན་མཉམ་འབྲེལ་གྱི་ཐོག་ནས་རྒྱལ་ཁབ་གཅིག་དེ་ནས་འཛུགས་ཡ་གི་ཁོ་ཚོས་གི་དེ་ནས་རྨང་གཞི་བཏིང་པ་རེད་ཟེར་བ། ཡང་ རྒྱ་བཟའ་ཀོང་ཇོ་དེ་རྒྱ་ནག་གོང་མའི་གི་རྒྱལ་ཕྲན་གི་དེ་ནི་མངའ་ཁོངས་ཡིན་པའི་རྒྱལ་ཕྲན་གི་རྒྱལ་པོ་གཅིག་ལ་མནའ་མ་ཞིག་དེ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ལ་མནའ་མ་ཕུལ་བ་རེད་མ་གཏོགས། རྒྱ་ནག་གོང་མ་ལས་ལོགས་སུ་རྒྱ་ནག་ལས་ལོགས་སུ་རྒྱལ་ཁབ་རང་བཙན་གཙང་མ་ཡིན་པའི་རྒྱལ་པོ་གཅིག་ལ་མནའ་མ་ཕུལ་བ་མ་རེད་ཟེར། དེ་ནི་ཁོ་ཚོས་གི་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་ལ་བོད་དེ་རྒྱ་ནག་གི་རྒྱལ་ཕྲན་ཁོ་རྒྱ་ནག་གི་ཆ་ཤས་རེད་ཤག་ཟེར་ཡ་དེ་སྒྲུབ་ཡ་གཅིག་ཁོ་ཚོ་དེ་འདྲ་གཅིག་སྒྲུབ་བསྡད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ཡིན་ན། ཕྱི་ལོ་དུས་རབས་དགུ་པའི་གི་འགོ། དེ་ནས་བོད་ཀྱི་རྒྱལ་པོ་ཁྲི་རལ་པ་ཅན་དང་རྒྱ་ནག་གི་ད་གོང་མ་སྐབས་དེ་དུས་མའོ་ཙེ་ཏུང་ལབ་གི་འདུག་ཁོང་གཉིས་པོ་ཕན་ཚུན་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ད་རྒྱ་དང་བོད་གཉིས་དམག་དུས་རིང་པོ་རྒྱག་ཡོང་དུས་ད་ཕན་ཚུན་དམག་མི་རྒྱག་པའི་ཆེད་དུ་ཕན་ཚུན་གྲོས་བསྡུར་བཟོ་ནས་ལ་ཁོ་ཚོས་གི་རྡོ་རིང་ཞིག་བསླངས་པ་རེད། ཡོངས་གྲགས་ལ་ད་དེ་ལ་ཁོ་ཚོས་གི་དབོན་ཞང་རྡོ་རིང་ཟེར་ནས། དེ་ནས་ཕྱི་ལོ་821། 22། 23། 33་གསུམ་ལ། རྡོ་རིང་མི་འདྲ་བ་ཁག་གསུམ་བསླངས་པ་དེ་ལ། རྡོ་རིང་གཅིག་ང་ཚོ་ད་ལྟ་བོད་ཀྱི་རྒྱལ་ས་ལྷ་ས་ལ་བསླངས་ཡོད་པ་དེ་ད་ལྟ་ཡིན་ན་ཡང་ང་ཚོས་མཐོང་རྒྱུ་ཡོད་བསྡད་པ་དེ་རེད། གཅིག་དེ་སྐབས་དེ་དུས་ཀྱི་བོད་ཀྱི་ག་རེ་ཟེར་བོད་རྒྱ་གཉིས་ཀྱི་ས་མཚམས། དེ་ནས་ག་རེ་ཟེར་རྨེ་རུ་གུང་ཟེར་དེ་ལ་བསླངས་ཡོད་པ་གཅིག་དང་། གཞན་པ་གཅིག་དེ་སྐབས་དེ་དུས་ཀྱི་རྒྱ་ནག་གི་དེ་ནས་རྒྱལ་ས་ཁྲོང་ཨན་ཟེར་དེ་བསླངས་ཡོད་པ་གཅིག་ད་དེ་གསུམ་ནང་ལོགས་ནས་ད་ལྟ་བོད་ཀྱི་རྒྱལ་ས་ལྷ་ས་ཡོད་པའི་གི་རྡོ་རིང་དེ་མ་གཏོགས་གཞན་པ་དེ་གཉིས་དེ་ད་ལྟ་ང་ཚོས་མཐོང་རྒྱུ་ཡོད་བསྡད་པ་དེ་འདྲ་མ་རེད། ཡིན་ན་ཡང་ད་ཁོ་ཚོས་གི་དེ་གི་དེ་འདྲ་བའི་གི་རྡོ་རིང་དེ་ལ་དབོན་ཞང་རྡོ་རིང་ཟེར་ནས་མིང་བཏགས་ཡོང་དུས་སྐབས་སུ་དེ་ཁྱིམ་ཚང་གཅིག་གི་གནད་དོན་གི་ཐོག་ནས་ཕན་ཚུན་ཐག་བཅད་ནས་བསླངས་བཞག་པའི་གི་རྡོ་རིང་ཅིག་རེད་མ་གཏོགས་རྒྱལ་ཁབ་ཐ་དད་པ་ཅིག་བསླངས་བཞག་པའི་གི་རྡོ་རིང་མ་རེད་ཟེར་བ། དེ་ནང་ཁུལ་གྱི་ཁོ་ཚོ་ཁྱིམ་ཚང་གཅིག་གི་མི་རིགས་ད་ལྟ་ནང་ཁུལ་གྱི་གནད་དོན་གཅིག་རེད་མ་གཏོགས་རྒྱལ་ཁབ་གཞན་པའི་གི་གནད་དོན་མ་རེད། དེའི་ཐོག་ནས་དབོན་ཞང་རྡོ་རིང་ཟེར་ནས་ཁྱིམ་ཚང་གཅིག་གི་དབོན་པོ་དང་ད་ལྟ་ཞང་པོ་ཟེར་ང་ཚོ་དེའི་ཐོག་ནས་ལ་མིང་བཏགས་པ་ཞིག་མ་གཏོགས་རྒྱལ་ཁབ་དེ་འདྲའི་ཐ་དད་པ་མ་རེད་ཟེར། ད་དེ་འདྲའི་གི་ཆབ་སྲིད་ཀྱི་ཁོ་ཚོའི་གི་དགོས་མཁོ་དང་བསྟུན་ནས་ལ་དེ་ནས་ག་རེ་ཟེར་བོད་ཀྱི་ལོ་རྒྱུས་ཁོ་རང་ད་ཁོ་ཚོ་དེ་འདྲའི་གི་ཅིག་ག་རེ་ཟེར་འགྱུར་བ་གཏོང་ཡ། བོད་ཀྱི་ལོ་རྒྱུས་ཁོ་རང་དེ་གི་བཤད་སྟངས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཚོ་ཕར་བཀག་ཡ་དེ་འདྲའི་གི་འབད་བརྩོན་བྱས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་དེའི་གོང་དེ་ཁོ་ཚོ་རྒྱ་ནག་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ད་དེའི་ནང་ལ་བོད་ཀྱི་ལོ་རྒྱུས་འབྲི་མཁན་བོད་པ་དེ་འདྲ་ཡོད་རེད། ཁོ་ཚོས་གི་ལ་དེ་བཤད་ཡོད་རེད། དེ་ང་ཚོ་ད་ལྟ་ཀློག་རྒྱུ་ཡོད་བསྡད་པ་ཀློག་རྒྱུ་ད་ལྟ་ང་ཚོས་ཀློག་ཐུབ་པ་དེ་འདྲ་རེད། དེ་ཡིན་དུས་ཁོ་ཚོས་གི་བཤད་སྟངས་དེ་དེ་འདྲ་ཞིག་བཤད་བསྡད་ཀྱི་ཡོད་རེད། ད་དེའི་ཐོག་ལ་དེ་ནི་ང་ཚོའི་གི་ངོས་ནས་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ག་འདྲ་ཞིག་ལ་ངོས་འཛིན་གི་ཡོད་རེད་ཟེར་ན། དེ་ནི་བོད་བཙན་པོའི་རྒྱལ་རབས་ཟེར་ཡོང་དུས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཕྱི་རབས་སྟོང་རྒྱུ་མངའ་ཐང་རྒྱས་པའི་གི་དུས་ཚོད། དེ་ཡང་བོད་ཀྱི་རྒྱལ་པོ་གཙོ་བོ་དེ་ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་རྒྱལ་པོ་འུ་དུམ་བཙན་པོའི་གི་བར་དུ། ཕྱི་ལོ་དུས་རབས་བདུན་པ་ནས་དགུ་པའི་གི་བར་དུ་ད་བོད་ཀྱི་དེ་ནི་སྟོབས་ཤུགས་ཟེར་ན་འཛམ་བུ་གླིང་གི་མཐོ་སྒང་ཨེ་ཤེ་ཡ་གི་ནང་ལོགས་ནས་ཆེས་དེ་ནི་རྩེར་སོན་པའི་གི་དུས་ཚོད་ཅིག་དེ་ནི་སྐབས་དེ་དུས་ཀྱི་བོད་ཀྱི་ཆོས་དང་རིག་གཞུང་། དེ་ནི་ཀྱི་དཔལ་འབྱོར་ཆབ་སྲིད་གང་གི་ཐོག་ནས་ཆེས་ཡར་རྒྱས་འགྲོ་བའི་གི་དུས་ཚོད། དེ་ནི་ཀྱི་བོད་ཁམས་ཡོངས་ཙམ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་བྱང་ཤར་གྱི་ཕྱོགས། ད་ག་ནང་བཞིན་བལ་ཡུལ། ད་ག་ནང་བཞིན་ཧ་ཤ་ཟེར་ཡ། དེ་ནི་ཀྱི་རྒྱ་ནག་གི་རྒྱལ་ས་ཁྲོང་ཨན་ཡན་ཆད་དུ་དེ་ནི་ཀྱི་བོད་ཀྱིས་བཙན་འཛུལ་བྱས་ནས་བོད་ཀྱིས་དབང་སྒྱུར་བྱས་ནས། དེ་ནི་ཀྱི་དེ་འདྲའི་གི་དབང་བསྒྱུར་ནས་ལ་ད་ཅིག་མངའ་ཐང་ཆེས་རྒྱས་པའི་གི་དུས་ཚོད་ཆགས་བསྡད་ཡོད་རེད། དེ་འདི་དེའི་ཐོག་ཡིན་ན་སྐབས་དེ་དུས་ཀྱི་བོད་ཀྱི་སྟོབས་ཤུགས་མཚོན་པའི་དེ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཚིགས་བཅད་གཅིག་ལས་ག་རེ་ཡོད་རེད་ཟེར་ན། སྙིང་སྟོབས་དགུན་གྱི་སྲོག་གི་དབྱུག་པ་ལ། རྟ་མཆོག་འཁྲིད་པའི་བཀའ་ཡི་རྒྱས་བཏབ་པའི། སྲིན་མོ་གདོང་དམར་བོད་ཀྱི་དམག་དཔུང་གིས། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་ནས་ཨེ་ཤེ་ཡ་གི་སུམ་ཆ་གཉིས་ལྷག་ཙམ་ཞིག་དབང་སྒྱུར་བྱས་མྱོང་ཡོད་རེད་ཟེར་ནས་རྒྱལ་པོ་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྐབས་དེ་དུས་ཀྱི་བོད་ཀྱི་སྟོབས་ཤུགས་དེ་ནི་དེ་ག་འདྲ་ཡིན་མིན་གྱི་མཚོན་པའི་ཚིགས་བཅད་གཅིག་ནང་ལ་ད་བྲིས་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ཚོ་སྤྲད་དེ་ད་དེའི་སྐབས་ཀྱི་བོད་བཙན་པོའི་རྒྱལ་རབས་སྐབས་སུ་དེ་འདྲའི་གི་སྟོབས་ཤུགས་ཆེན་པོ་ཡོད་བསྡད་པ་དང་བོད་བཙན་པོའི་རྒྱལ་རབས་སྐབས་སུ་དེ་འདྲའི་གི་ད་ཅིག་རྒྱལ་ཁབ་མང་པོ་ལ་དབང་སྒྱུར་བྱས་མྱོང་ཡོད་བསྡད་པ། ཧ་ཅང་གི་དེ་ནི་སྟོབས་འབྱོར་མངའ་ཐང་རྒྱས་པའི་གི་དུས་ཚོད་ཅིག་ཡིན་བསྡད་པ་དེ། ད་ང་ཚོས་གི་དཔེར་ན་རྒྱ་གར་གི་རིག་བྱེད་ཀྱི་གཏམ་རྒྱུད་འདྲ་བོ། ཡང་ན་ཡང་མིན་ན་བོད་ཀྱི་ལྷ་སྒྲུང་དང་འདྲེ་སྒྲུང་འདྲ་བོ། དེ་མ་ཡིན་པ་བོད་ཀྱི་དེ་ནི་གཏམ་རྒྱུད་གྲགས་ཅན་གྱི་གེ་སར་རྒྱལ་པོའི་སྒྲུང་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད། འདི་ཚོ་སྤྲད་ན་བོད་ཀྱི་ལོ་རྒྱུས་ནང་ལ་མཐོང་རྒྱུ་ཡོད་པ་མ་ཚད། བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ། བོད་ཀྱི་མངའ་ཐང་དེ་ཧ་ཅང་གི་ཆེན་པོ་ཡོད་པ་དེ་རྒྱ་ནག་ཁོ་ཚོས་གི་བྲིས་པའི་གི་དེ་ནི་རྒྱ་ནག་གི་རྒྱལ་རབས་ཐང་ཡིག་གསར་རྙིང་ལ་སོགས་པ་དེ། ད་ག་ནང་བཞིན་བལ་ཡུལ་གྱི་རྒྱལ་པོས་གི་བྲིས་པའི་གི་བལ་ཡུལ་གྱི་རྒྱལ་རབས་ནང་ཡིན་ན་ཡང་ལོ་ངོ་མང་པོ་ལ་བལ་ལ་བོད་ལ་དཔྱ་ཁྲལ་ཕུལ་ནས། དེ་འདྲའི་གི་ཅིག་གནད་དོན་བྱུང་ཡོད་པ་ཞིག་དང་ད་ག་ནང་བཞིན་རྒྱ་གར་ལ་སོགས་པ་དེ་འདྲའི་དབང་སྒྱུར་བྱས་མྱོང་ཡོད་བསྡད་པ་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་གཅིག་པུ་མིན་པ་རྒྱལ་ཁབ་གཞན་པའི་གི་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་སྐབས་དེ་དུས་ཀྱི་བོད་བཙན་པོའི་རྒྱལ་རབས་དེ་ཧ་ཅང་གི་སྟོབས་འབྱོར་མངའ་ཐང་ལྡན་པ་ཞིག་ཡོད་པ་དེ་ཁོ་ཚོས་གི་བྲིས་བཞག་པ་དེ་འདྲ་ཅིག་རེད། དེ་རྒྱ་ནག་ཁོ་ཚོས་གི་ལོ་རྒྱུས་ཀྱི་ནང་། རྒྱ་ནག་ཁོ་ཚོས་གི་ཁུངས་གཏུགས་བསྡད་ས་ཐང་ཡིག་གསར་རྙིང་ནང་ཡིན་ན། རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལ་དེ་འདྲའི་གི་བོད་བཙན་པོའི་རྒྱལ་རབས་དེའི་ནང་ན་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་འདྲ་བོ་ཞིག་སྟོབས་འབྱོར་ཆེན་པོ་ཞིག་བྱུང་མྱོང་ཡོད་མ་རེད་ཟེར་ཐང་ཡིག་གསར་པ་དང་རྙིང་པ་གཉིས་ཀའི་གི་ནང་ལ་ དེ་འདྲའི་བྲིས་བཞག་པ་དེ་འདྲ་ཅིག་ཡོད་རེད། དེ་མ་ཚད་རྒྱལ་པོ་ད་ལྟ་ཁྲི་སྲོང་ལྡེ་བཙན་གྱི་སྐབས། དེ་ནས་བློན་པོ་སྟག་སྒྲ་ཀླུ་ཁོང་གིས་སྐབས་དེ་དུས་རྒྱ་ནག་གོང་མ་དེ་ནས་ཁྲི་ལས་ཕབ་ནས་དེའི་ཚབ་མི་གཞན་པ་ཅིག་རྒྱ་ནག་གི་གོང་མ་བསྐོས་ནས་ལོ་ངོ་མང་པོ་ལ་རྩིས་དཔྱ་ཁྲལ་སྤྲད་དགོས་པ་དེ་ད་ལྟ་ཡིན་ན་ཡང་བོད་ཀྱི་རྒྱལ་ས་ལྷ་ས་ལ་ཞོལ་རྡོ་རིང་ཕྱི་མ་ཟེར་ང་ཚོས་དེའི་ཐོག་ལ་མཇལ་རྒྱུ་ཡོད་བསྡད་པ་དེ་རེད་ལ། རྒྱ་ནག་ཁོ་ཚོའི་གི་ལོ་རྒྱུས་གྲགས་ཅན་ཐང་ཡིག་གསར་རྙིང་གཉིས་ཀའི་གི་ནང་ལ་དེ་ནས་རྒྱ་ནག་གི་གོང་མ་ཅིག་ཁྲི་ལས་ཕབ་ནས་དེའི་ཚབ་མི་གཞན་པ་ཞིག་བསྐོས་པ། ལོ་ངོ་མང་པོ་ལ་རྒྱ་ནག་ཁོ་ཚོའི་གི་བོད་ལ་དཔྱ་ཁྲལ་སྤྲད་དགོས་བྱུང་བ་དེའི་སྐོར་ལ་བྲིས་ཡོད་པ་དེ་འདྲ་རེད། དེ་འདྲ་བའི་གི་ད་ཅིག་བོད་ཀྱི་ལོ་རྒྱུས་དང་རྒྱ་ནག་གི་ལོ་རྒྱུས་དང་ལྷག་པར་དུ་དེ་འདྲའི་གི་ཅིག་ཁྱིམ་མཚེས་རྒྱལ་ཁབ་ལོ་རྒྱུས་མང་པོའི་གི་ནང་ལ་སྐབས་དེ་དུས་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཡིན་པ་མ་ཚད། ཨེ་ཤེ་ཡ་གི་སུམ་ཆ་གཉིས་ལྷག་ཙམ་ཅིག་དབང་སྒྱུར་བྱེད་མྱོང་བའི་གི་སྟོབས་འབྱོར་མངའ་ཐང་ལྡན་པ་བྱུང་ཡོད་པ་དེ། དེ་འདྲའི་གི་དངོས་ཡོད་གནས་སྟངས་མང་པོ་ཅིག་ཡོད་པ་ལ། རྒྱ་ནག་གཞུང་གི་གི་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས། རྒྱ་ནག་གཞུང་གི་གི་ད་ལྟའི་གི་དེ་ནི་ཅིག་བོད་ཀྱི་ལོ་རྒྱུས་ཡིན་ན་རེད། ཡང་ན་འདས་ཟིན་པའི་གི་ལོ་རྒྱུས་ཡིན་ན་རེད། ཡང་མིན་ན་རྒྱ་ནག་གི་ལོ་རྒྱུས་ཡིན་ན་རེད། དེ་ནི་ཅིག་དེ་འདྲའི་གི་གནད་དོན་ཡག་པོ་ཧ་མ་གོ་མཁན། ལོ་རྒྱུས་ལ་རྒྱུས་མངའ་རྩ་བ་ཉིད་ནས་མེད་མཁན། ལོ་རྒྱུས་ཀྱི་རྨང་གཞིའི་ཤེས་བྱ་ཙམ་ཡང་མི་ཤེས་མཁན། ད་དེ་འདྲའི་གི་མང་པོ་ཅིག་ལ་ཕར་མགོ་སྐོར་གཏོང་ཡས་ཞིག་དང་། ལྷག་པར་དུ་བོད་ཀྱི་ལོ་རྒྱུས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཕར་བཀག་ནས་ལ། དེའི་ཐོག་ལ་རྒྱ་ནག་ཁོ་ཚོའི་གི་ཆབ་སྲིད་ཀྱི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་བོད་ཀྱི་ལོ་རྒྱུས་ཟེར་དེ་འདྲའི་གི་མི་མང་གི་བསམ་བློའི་གི་འདུ་ཤེས་ནང་ལ་བཅུག་ཡས་ཞིག་གི་ལས་འགུལ་ཅིག་མ་གཏོགས། དངོས་ཡོད་གནས་ཚུལ་ཁོ་ཚོས་གི་བཤད་པ་དེ་གང་ཡང་ཆགས་ཡོད་མ་རེད། དེའི་ཐོག་ཡིན་ན་རྒྱ་ནག་ཁོ་ཚོའི་གི་ཁོངས་སུ་ལོ་རྒྱུས་ནང་ཡིན་ན་ཡང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་སྟེ་རིམ་པས་དུས་རབས་བདུན་པ་ནས་དུས་རབས་དགུ་པའི་གི་བར་དུ་བོད་ཀྱི་སྟོབས་ཤུགས་ག་འདྲ་ཡིན་མིན་རྒྱ་ནག་ཁོ་ཚོའི་གི་ལོ་རྒྱུས་ཀྱི་ནང་ལ་ལོ་རྒྱུས་རྙིང་པ་ཧ་ཅང་གི་ཁུངས་བཙན་པོ་བརྩི་བསྡད་ས་དེ་ཚོ་ནང་ཡིན་ན་ཡང་བོད་དེ་རྒྱ་ནག་ལས་ལོགས་སུ་ཡོད་པ་ཞིག་དང་། བོད་དེ་རྒྱ་ནག་དེ་ནི་རྒྱ་ནག་ལས་ཀྱང་ཆེར་སྟོབས་འབྱོར་མངའ་ཐང་ལྡན་པ་བྱུང་ཡོད་པ་དེ་འདྲའི་གི་བཀོད་ཡོད་པ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་དང་། ལྷག་པར་དུ་བོད་ཀྱི་རྒྱ་ནག་ཕར་དབང་བསྒྱུར་པ་ཞིག་མ་གཏོགས་རྒྱ་ནག་གི་ཚུར་དབང་བསྒྱུར་པ་ཟེར་ཡ་ཞིག་རྩ་བ་ཉིད་ནས་སུ་དང་ཡང་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་དེ་ཚོ་གྲས་ང་ཚོས་ངེས་པར་དུ་ཧ་གོ་དགོས་ཡ་ཅིག་རེད། དེ་ནས་གང་དུ་ད་རྒྱ་ནག་གཞུང་བརྩིས་པའི་གི་བོད་ཆབ་སྲིད་ད་ལྟ་བོད་རྒྱ་ནག་གི་ཆབ་སྲིད། རྒྱ་ནག་གི་འཆར་གཞི་སྒྲུབ་མཁན་ཁོ་ཚོས་གི་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས། དེ་ནས་ཀྱི་བློན་པོ་མགར་བ་ལ་རྒྱ་ནག་གོང་མ་ལ་ཡི་གེ་ཅིག་སྐྱེལ་མཁན་བཏང་ནས། ཡི་གེ་དེའི་ནང་གི་དཔེ་དོན་བཞག་སྟངས་དེ་ལ་ཡིན་ན། ད་ང་འདྲ་བོ་དཔེར་ན། ལོ་རྒྱུས་ཀྱི་ཤེས་བྱ་ཞེ་དྲག་མི་ཤེས་མཁན། ལྷག་པར་དུ་དེ་འདྲའི་གི་ཅིག་གོ་བ་མེད་བསྡད་མཁན། དེ་འདྲའི་གི་མི་གཅིག་གིས་ད་ལྟ་གི་ཡི་གེ་དེ་ཀློག་པ་ཡིན་ན་ཡང་དཔེ་དང་དོན་ག་རེ་བཞག་ཡིན་མིན་ཧ་ཅང་གི་གསལ་བོ་ཧ་གོ་ཐུབ་ཡ་དེ་རེད། དཔེར་ན་ཡི་གེ་དེའི་ནང་ག་རེ་རེད་ཟེར་ན། རྒྱ་ནག་གོང་མ་ཁྱེད་རང་ཕྱོགས་ཀུན་ལེགས་ཀྱི་རྣམ་པར་རྒྱལ་བ་ཞིག་རེད་ཟེར་དེ་གཅིག་རེད། འོ་དེ་མ་ལ་ཀུན་ལེགས་ཡུལ་ཟེར་ཡ་དེ་གནའ་སྔ་མོ་ནས་བཟུང་སྟེ་རྒྱ་ནག་གི་ཆ་ཤས་རེད་ཟེར་དེ་གཅིག་རེད། དེ་འདྲ་བའི་གི་དོན་དེ་ལ་འོག་ལ་དཔེར་བཞག་ཡོང་དུས། དེ་ནི་རི་ལ་ཡོད་པའི་གི་ཁྲུང་ཁྲུང་དེ། ཁྲུང་ཁྲུང་ནག་པོ་བཅད་ནུས་པའི་གི་ནུས་པ་ཡོད་པའི་གི་ཁྲུང་ཁྲུང་དེ་རྒྱ་ནག་གོང་མ་ཆགས་བསྡད་ཡོད་རེད་ལ། ཆུ་མཚོ་ནང་ཉལ་བའི་གི་བྱ་ངང་པ་དེ་ཡུལ་མཐའ་འཁོབ་ཏུ་ཡོད་པའི་གནའ་སྔ་མོ་ནས་བཟུང་སྟེ་རྒྱ་ནག་གི་ཆ་ཤས་ཡིན་བསྡད་པའི་གི་ཀུན་ལེགས་ཡུལ་བཞག་ཡ་རེད་མ་གཏོགས། དེ་བོད་ལ་བཞག་ཡ་རྩ་བ་ཉིད་ནས་མ་རེད། དེ་འདྲ་བོ་ཡིན་ན་ཞབས་པད་ལྷང་ལ་འགེབས་པ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ། སྤྱིར་བཏང་ནས་རི་ལ་ཡོད་པའི་གི་བྱ་ངང་པ། རི་ལ་ཡོད་པའི་གི་བྱ་དེ་ནི་ཁྲུང་ཁྲུང་། ད་དེ་ལ་རྒྱུད་མི་འདྲ་བ་གཉིས་ནང་སླེབས་གི་འདུག་སྟེ། དོན་དག་སྙིང་པོ་དེ་ལ་དེ་འདྲ་བའི་གི་དཔེ་དང་དེ་གཉིས་ཀ་དེ་རྒྱ་ནག་དང་རྒྱ་ནག་གི་མངའ་ཁོངས་ཡོད་བསྡད་པའི་གི་ཀུན་ལེགས་ཡུལ་བཞག་ཡ་རེད་མ་གཏོགས། བོད་རྩ་བ་ཉིད་ནས་བཞག་ཡ་མ་རེད། ཡིན་ན་ཡང་ད་ཆབ་སྲིད་ཀྱི་དགོས་མཁོ་ལྟ་ཅི། ལྷག་པར་དུ་དེ་འདྲའི་གི་བོད་ཀྱི་ལོ་རྒྱུས་དང་བཙན་པོའི་རྒྱལ་རབས་དང་། དེ་ནི་རྒྱ་ནག་ཁོ་ཚོའི་གི་ལོ་རྒྱུས་རྒྱུས་མངའ་མེད་པ་དེ་འདྲའི་མི་ལ་མགོ་སྐོར་གཏོང་ཡ་གི་ཆེད་དུ་ད་ཁོ་ཚོས་གི་དེ་འདྲའི་བཞག་པ་ཞིག་མ་གཏོགས། དངོས་གནས་ལོ་རྒྱུས་ཁོ་རང་ངོས་ནས་ང་ཚོ་བལྟས་པ་ཡིན་ན། སྐབས་དེ་དུས་ཀྱི་དེ་ནི་ཡི་གེ་གི་ནང་ལ་གང་བཀོད་པ་དེ་ལ། དེ་ནི་ཅིག་རྒྱ་ནག་ཁོ་ཚོ་དང་ཁོ་ཚོའི་གི་མཐའ་འཁོབ་ཡོད་པའི་གི་ཀུན་ལེགས་ཡུལ་ལ་གོ་བ་ཞིག་མ་གཏོགས་བོད་ལ་རྩ་བ་ཉིད་ནས་གོ་ཡ་ཡོད་མ་རེད། དེ་ནས་གཉིས་པ་དེ། རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་ནས་རིམ་པས་བོད་དེ་རྒྱ་ནག་གི་ཆ་ཤས་བརྩི་ཡ་འདྲ་བོ་ཅིག་ཡང་མིན་ན་བོད་ཀྱི་རིག་གཞུང་དང་རྒྱ་རིགས་གཉིས་པོ་དེ་ཕན་ཚུན་གཅིག་ཏུ་འདྲེས་ནས་ལ་རྒྱལ་ཁབ་གཅིག་རྨང་གཞི་བཙུགས་ཡ་རེད་ཟེར་ཡ་དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ཡིན་ན། དེའི་ཐོག་ལ་དེ་ནས་བོད་ཀྱི་རྒྱ་ནག་ཁོ་ཚོ་གི་ལས་བྱེད་ཟུར་པ། དེ་ནས་ཀྱི་ང་ཕོད་ངག་དབང་འཇིགས་མེད་ཀྱིས་ཕྱི་ལོ་1989ལོ་ལ་དེ་ནས་རྒྱལ་ཡོངས་ཀྱི་གྲོས་ཚོགས་སྐབས་སུ་ཁོས་སྐད་ཆ་ཅིག་ག་རེ་བཤད་འདུག་ཟེར་ན། དེ་ནས་དེང་སང་ལོ་རྒྱུས་འབྲི་མཁན་དེ་འདྲའི་མང་པོ་ཅིག་གིས་གནའ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་གི་ཆ་ཤས་རེད་ཟེར་བ། ཡང་མིན་ན། དེ་ནས་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་པ་རེད་ཟེར། ད་དེ་འདྲའི་གི་སྐད་ཆ་བཤད་མཁན་འདུག་སྟེ། དེ་ཚོ་ཁོ་རྩ་བ་ཉིད་ནས་དེ་ནས་དེ་ལ་རྒྱབ་ལྗོངས་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་དེ་འདྲ་ཡོད་མ་རེད། གལ་སྲིད་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་དེའི་སྟབས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་བརྩི་དགོས་ཀྱི་ཡིན་ན། རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་མ་སླེབས་གོང་དུ་བལ་བཟའ་ཁྲི་བཙུན་དེ་ནི་བོད་ལ་མནའ་མ་སླེབས་པ་རེད། དེ་ཡིན་དུས་བོད་དེ་བལ་ཡུལ་གྱི་དེ་ནི་ག་རེ་ཟེར་ཆ་ཤས་བརྩི་དགོས་ཀྱི་ཡོད་རེད། དེ་བརྩི་ཐུབ་མ་རེད་བ་ཟེར། དེ་ཡིན་དུས་དེ་འདྲ་བའི་ད་ཁོང་གིས་གཏན་ཚིགས་རིག་པའི་གི་ཐོག་ནས་ཕར་དགག་བྱ་ག་རེ་ཟེར། དགག་སྒྲུབ་གནང་ཡིན་པ། དེ་འདྲའི་སྐད་ཆ་ཞིག་ད་ལྟ་ཡིན་ན་ཡང་ང་ཚོའི་གི་དེ་ནི་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་ང་ཚོའི་བོད་ཡིག་ཐོག་བྲིས་པའི་གི་ལོ་རྒྱུས་དེ་ཚོ་ནི་ཀློག་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། ལོ་རྒྱུས་ཁོ་རང་གི་ནང་ལོགས་ལ་རྒྱལ་པོ་སྲོང་བཙན་སྒམ་པོའི་ བཙུན་མོ་ཁག་མི་འདྲ་བ་ལྔ་བླངས་པ་རེད། དང་པོ་དེ་ཡིན་ན་མོ་བཟའ་ཁྲི་ལྕམ་རེད། དེ་ཡིན་ན་བོད་རིགས་གཙང་མ་གཙང་རྐྱང་རེད། དེ་ནས་ཞང་ཞུང་བཟའ། རི་ཡོན་བཟའ། དེ་ནས་བཞི་བ་དེ་དེ་ནས་བ་བཟའ་ཁྲི་བཙུན་རེད། ལྔ་བ་དེ་དེ་ནས་རྒྱ་བཟའ་ཀོང་ཇོ་རེད། དེ་ཡིན་དུས་ལོ་རྒྱུས་ཁོ་རང་གི་གནས་བབ་ཀྱི་ཐོག་ནས་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཉིས་པོ་དེ་བལ་བཟའ་ཁྲི་བཙུན་གྱི་ལོ་རྒྱུས་ཀྱི་གནས་བབ་འདི་ནས་མཐོ་བ་ཡོད། དེ་ཡིན་དུས་ད་དེ་ཚོ་གྲས་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་གཅིག་དང་། དེ་ནས་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཉིས་པོ་དེ་ཡང་བོད་ལ་མནའ་མ་ལེན་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་དེ་སྐབས་དེ་དུས་བོད་ཀྱི་སྤྱི་ཚོགས་ཧྲིལ་པོ་ལ་ནང་ཆོས་དར་ཁྱབ་འགྲོ་བསྡད་པ། དེ་ནས་བོད་རིགས་མི་མང་གི་སེམས་ཁོང་ལ་དད་པ་བྱེད་སའི་དེ་འདྲའི་གི་རྟེན་ཞིག་དགོས་ཀྱི་ཡོད་པ། དེ་འདྲ་བའི་རྟེན་དེ་ཡིན་ན་ཧ་ཅང་གི་རྩ་ཆེ་པོ། གཅིག་དེ་རྒྱ་ནག་ལ་ཡོད་བསྡད་པ། གཅིག་དེ་གཅིག་དེ་བལ་ཡུལ་ལ་ཡོད་དུས། དེ་འདྲའི་རྟེན་སྐལ་དུ་བོད་ལ་ཚུར་གདན་འདྲེན་བྱེད་ཡ་གི་ཆེད་དུ་གཉིས་ཀ་ཁ་དེ་ནས་བཙུན་མོ་བླངས་བཞག་པ་དེ་རེད་མ་གཏོགས་གཞན་པ་གང་ཡང་མ་རེད། དེ་མ་ཚད་ད་དེ་དང་འབྲེལ་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད་དེ། ད་དོན་དག་སྙིང་པོ་དེ། རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་ལེན་ཡ་དེ་ཕྱོགས་གཅིག་ནས་རྟེན་སྐལ་གྱི་ཆེད་དུ་རེད་ལ། ཕྱོགས་གཅིག་ནས་དྲག་པོ་དམག་གི་ཐོག་ནས་བླངས་ཡོད་པ། དེ་ཡང་རྒྱལ་པོ་སྲོང་བཙན་སྒམ་པོས་དམག་ཐེངས་མང་པོ་བརྒྱབ་ནས། མཐའ་མ་རྒྱ་ནག་སྐབས་དེ་དུས་ཀྱི་རྒྱ་ནག་གོང་མ་དང་ཕན་ཚུན་གྲོས་མོལ་གྱི་ངང་ནས་སྤྲད་པ་ཞིག་རེད་ཟེར་ནས། རྒྱ་ནག་ཁོ་ཚོས་ཀྱིས་བྲིས་པའི་ལོ་རྒྱུས་གྲགས་ཅན་དེའི་ནང་བཀོད་ཡོད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་སླེབས་པ་ནས་དེ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་རེད་ཟེར་བ་དེ་ཚོ་སྤྲད་དེ། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཧ་ཅང་གི་ག་རེ་ཟེར་ལ། ལོ་རྒྱུས་མི་ཤེས་མཁན་དེ་ཚོ་ལ་ང་ཚོ་མགོ་སྐོར་གཏོང་ཡ་ཞིག་མ་གཏོགས་གཞན་པ་གང་ཡང་མ་རེད། དེ་ནས་གསུམ་པ་དེ་ཡིན་ན་ཕྱི་ལོ་དུས་རབས་9པའི་གི་འགོ། རྒྱལ་པོ་ཁྲི་རལ་པ་ཅན་གྱི་སྐབས་སུ་ད་གོང་དུ་ཞུས་པ་ནང་བཞིན། དེ་ནས་བོད་རྒྱ་གཉིས་པོ་དེ་ལ་རྡོ་རིང་ཁག་མི་འདྲ་བ་གསུམ་བླངས་ཡོང་དུས། རྡོ་རིང་དེའི་གི་མིང་ལ་ད་ཡོངས་གྲགས་ཀྱི་དབོན་ཞང་རྡོ་རིང་ཟེར་ནས་ཁོ་ཚོས་གི་ད་མིང་དེ་འདྲའི་བཏགས་ཡོང་དུས། དེ་ཁྱིམ་ཚང་གཅིག་གི་གནད་དོན་རེད་ཟེར་སྐད་ཆ་དེ་རེད། དེ་ཡིན་དུས་རྡོ་རིང་དེའི་ནང་ཡིན་ན་ང་ཚོས་ངེས་པར་དུ་ཧ་གོ་དགོས་ཡ་ཅིག་ལ། དེའི་གོང་ལ་ད་ལོ་ངོ་མང་པོ་ལ་དེ་ནས་རྒྱ་དང་ད་ལྟ་རྒྱ་དང་བོད་གཉིས་པོ་དེ་དམག་བརྒྱབ་པ་དེ་རེད། དེ་ཡིན་དུས་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་ལ། དེ་ནས་ཕྱིའི་དམག་རྒྱག་ས་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱིའི་མཐོ་ཤོས་མང་ཤོས་དེ་ཡང་རྒྱ་ནག་ནས་རྒྱ་ནག་དང་དམག་རྒྱག་མཐོ་ཡོད་རེད། དེ་ཡིན་དུས་དམག་ག་འདྲས་རྒྱག་ཡིན་མི་འདུག་ཐེངས་ག་ཚོད་རྒྱག་ཡིན་མིན། ག་འདྲས་ཐོབ་པ་རེད་ཟེར། ད་དེ་ཚོ་སྤྲད་དེ་ང་ཚོ་སྐད་ཆ་ཞ་ཞུ་མང་པོ་རེད་འགྲོ་འདུག་མ་གཏོགས། ལོ་རྒྱུས་ཁོ་ཚོ་ཁག་མང་པོའི་གི་ནང་ལོགས་ལ། བོད་བཙན་པོའི་རྒྱལ་རབས་སྐབས་སུ་རྒྱ་ནག་ལ་དམག་ག་ཚོད་རྒྱག་ཡིན་མིན། ག་ཚོད་ཐོབ་ཡིན་མིན་དེ་ཚོ་སྤྲད་དེ་གསལ་པོ་གསལ་རྐྱང་བཀོད་ཡོད་པ་དེ་ཆགས་བསྡད་ཡོད། དེ་ཡིན་དུས་དེ་འདྲའི་དམག་མང་པོ་རྒྱག་ཡོང་དུས་རྒྱ་དང་བོད་གཉིས་ཀ་ལ་དེ་ནས་དམག་རྒྱག་པའི་གི་རིང་ལ་ཕན་ཚུན་གཉིས་ཀ་ལ་གྱོང་གུན་རག་གི་ཡོད་པ་སོང་ཙང་། ད་དེ་འདྲའི་གི་རྒྱ་བོད་གཉིས་ཀ་མུ་མཐུད་མི་ཡོང་བའི་ཆེད་དུ་ཕན་ཚུན་བར་འདུམ་མཛད་ནས་ལ་ད་རྡོ་རིང་གཅིག་བླངས་པ་དེ་ལ་ཡོངས་གྲགས་ཀྱི་དབོན་ཞང་རྡོ་རིང་ཟེར་ནས། ད་ལྟ་ཡིན་ན་ཡང་དེ་ནས་ལྷ་ས་ང་ཚོ་མཇལ་རྒྱུ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་ནས་རྡོ་རིང་དེའི་ངོས་ལ་དེ་ནས་ད་ལྟ་བར་དུ་སོ་སོས་སོ་སོའི་གི་ཡུལ་སྲུང་དགོས་པ། དེ་ཡང་ཤར་ཕྱོགས་ཐམས་ཅད་རྒྱ་ཆེན་པོ་དང་ནུབ་ཕྱོགས་ཐམས་ཅད་ཀྱི་བོད་ཆེན་པོའི་གི་ཡུལ་ཡིན་པ། དེ་ནི་བོད་བོད་ཡིན་ན་ཤེས། རྒྱ་རྒྱ་ཡིན་ན་ཤེས་ཟེར། དེ་འདྲའི་གི་ཚིག་གསལ་པོ་ཅིག་ད་ལྟ་ཡིན་ན་ཡང་ལོ་ངོ་སྟོང་ཕྲག་འགྲོ་ཚར་བའི་ཡི་གེ་ཅིག་སུ་གང་གིས་གི་བསྒྱུར་གྱིས་མ་ཐུབ་པ་ང་ཚོས་གི་མིག་གིས་མཐོང་རྒྱུ་ཡོད་བསྡད་པ་དེ་ཆགས་བསྡད་ཡོད། དེ་ཡིན་དུས་དེ་ཚོ་བྲིས་ཡིན་ན་ཧ་ཅང་གི་ལོ་རྒྱུས་ཀྱི་དཔང་རྟགས་གལ་ཆེན་པོ་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་དེ་ནི་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་2025གི་ལོ། ད་ནི་ང་ཚོ་དཔེ་དེབ་འདྲ་ཡིན་ན། དེ་ནི་བོད་དང་བོད་མི་གི་འབྲེལ་མཚམས་འདིའི་ནང་གི་ད་ལོ་རྒྱུས་ཀྱི་སྤྱི་སྡོམ་གྱི་སྐབས་སུ་ལ། དེ་ནི་བོད་བཙན་པོའི་རྒྱལ་རབས་སྐབས་སུ་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པ། དེ་ནི་བོད་དེ་རྒྱ་ནག་གི་དེ་མངའ་ཁོངས་རྩ་བ་ཉིད་ནས་མེད་པ། དེའི་ཐོག་ལ་ད་གོང་ས་མཆོག་གིས་དེ་ནི་ད་ལྟ་ཁུངས་ཡིན་ན་མེད་ན་ཅི་སྟེ། ད་ལྟ་དབོན་ཞང་རྡོ་རིང་ཟེར་རྡོ་རིང་དེའི་ངོས་ལ་གང་བཀོད་ཡོད་པ་དེ། དེ་ཚོ་དང་གཅིག་པ་གོང་ས་མཆོག་གི་ལོ་རྒྱུས་སྤྱི་སྡོམ་གྱི་ནང་ལ་མར་བཀོད་ནས་ལ། སྐབས་དེ་དུས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ། དེ་འདྲའི་བསྒྲུབས་ཡོད་པ་དེ་རེད། དེ་ཡིན་དུས་དཔེ་དེབ་འདི་ཡིན་ན་ང་ཚོ་ངེས་པར་དུ་ཀློག་དགོས་ཡ་ཅིག་དང་། ལྷག་པར་དུ་འདིའི་ནང་གི་ལོ་རྒྱུས་སྤྱི་སྡོམ་ཟེར་ཡ་དེ། དེའི་ནང་གི་གོང་ས་མཆོག་གིས་བོད་བཙན་པོའི་རྒྱལ་རབས་ནས་བཟུང་སྟེ་རིམ་པས་དེ་ནི་ཕྱི་ལོ་1951གི་བར་དུ་ལ་ག་འདྲ་ཞིག་གི་དེ་ནི་ཆབ་སྲིད་སྒྲོམ་གཞི་མི་འདྲ་བ་ག་འདྲ་ཞིག་གི་ཐོག་ནས་བྱུང་ཡོད་མེད་ཅིག་དང་། དེ་ཡིན་ན་རྒྱལ་ཁབ་དེ་ནི་རྒྱ་དང་བོད་གཉིས་པོ་དེ་རྒྱལ་ཁབ་ཐ་དད་པ་ཅིག་ཡིན་པ། དེ་ལ་རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོ་དབང་གིས་བོད་རྒྱ་ནག་ཆ་ཤས་སྒྲུབ་གི་ཡོད་རེད་མ་གཏོགས། བོད་རང་གི་ལོ་རྒྱུས་ཐོག་ནས་བཤད་སྟངས་ཅིག་དང་། ལྷག་པར་དུ་དངོས་ཡོད་གནས་སྟངས་ཀྱི་ཆ་ནས་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པ་དེ། གོང་ས་མཆོག་གིས་ད་ལྟ་དཔེ་དེབ་གསར་པ་འདིའི་ནང་གི་ལོ་རྒྱུས་སྤྱི་སྡོམ་ཟེར་བའི་གི་ད་ལྟ་དེའི་གི་དེ་ནི་ཤོག་གྲངས་འགའ་ཤས་དེ་ལ་བལྟས་ན་ཡང་ང་ཚོས་ཧ་ཅང་གི་གསལ་བོ་ཧ་གོ་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་དེ་ནི་བོད་དེ་རྒྱ་ནག་གི་ཆ་ཤས་གང་ཡང་ན་རྒྱལ་ཕྲན་ཞིག་གི་ངོ་བོ་ཡོད་རེད་ཟེར་བ་དེ་ལ། དེ་ནི་ད་ལྟའི་གི་ཆབ་སྲིད་ཀྱི་དགོས་མཁོ་ཞིག་གི་ཐོག་ནས་དེ་ལྟར་བཤད་པ་ཞིག་མ་གཏོགས། དེ་དངོས་གནས་ཚུལ་གང་ཡང་ཡོད་མ་རེད་ཟེར། ད་རྣམ་པ་ཚོ་དེ་འདྲ་ཅིག་ཡིན། དེ་ནས་སྡེ་ཚན་གསུམ་པ་དེ་སོག་པོའི་རྒྱལ་རྒྱུད་ཚོ་ཁག་གིས་བཙུགས་པའི་ཡོན་རྒྱལ་རབས་ཟེར་ཡ་དེ་ག་འདྲས་སེ་བྱུང་ཡོད་མེད་དང་། བོད་དེའི་འོག་ལ་ཡོད་དང་མེད། དེ་ནི་རྒྱ་ནག་དམར་པོའི་གཞུང་གིས་བོད་དེ་ཡོན་རྒྱལ་རབས་མངའ་ཁོངས་ཡོད་པའི་རྒྱུ་མཚན་གཅིག་གིས། དེ་ནི་ག་འདྲས་སེ་ཁོ་ཚོས་སྒྲུབ་ཀྱི་ཡོད་མེད། དེའི་ཐོག་ལ་ད་སྡེ་ཚན་གསུམ་པ་ནང་ལ་རྣམ་པ་ཚོ་ལ། དེ་ནི་ཡོན་རྒྱལ་རབས་ཟེར་ཡ་དེ་འབྲེལ་བའི་སྐོར་ནས་རྣམ་པ་ཚོ་ལ་སྡེ་ཚན་གསུམ་པའི་གི་ནང་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན།